ཆེ་གཉིས་ཀྱི་སྐྱབས་གནས། སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་ཤོག། སི་ཊུ་ཌི་ཡོ། སྒྲིག་སྦྱོར་ཁང་། བྲིས་བྲིས། ཆིངས་ཡིག། ཊེ་ལེན་ཊི་ཤོ། སྒྱུ་རྩལ་འཁྲབ་སྟོན། ཝའི་སི་ཅན་སི་ལར། ཉེ་བའི་རིགས་བདག། ཝོའི་སི་མེལ། དྲ་འཕྲིན། ཝར་ཁྲའི། གཡུལ་གྱི་ང་རོ། ཝེབ་མེལ། དྲ་འཕྲིན། ཐུགས་རྗེ་གནང་། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁས་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་ཕྱུང་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་15པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དང་པོ། བུག་ཤེལཕ། དཔེ་སྒྲོམ། གཉིས་པ། བྷི་རེན་ཊུ་མར། ཀླད་སྐྲན། གསུམ་པ། བྷི་རའིབ། ལྐོག་རྔན། བཞི་པ། བྷི་རི་ཕིང་། རྒྱུས་སྟོན། ལྔ་པ། བྷི་རེ་ཀིང་ནིའུ་སི། དང་དོན་གསར་འགྱུར། དྲུག་པ། ཀ་རབ་ཤན། ལྐོག་ཟ་རུལ་སུངས། བདུན་པ། ཀལ་ཅུ་རལ་རེ་ཝོ་ལུ་ཤན། རིག་གནས་གསར་བརྗེ། ཐུགས་རྗེ་གནང་། འཛམ་གླིང་ཞི་བདེ་བསྐྲུན་མཁན། ཆོས་ལུགས་མཉམ་མཐུན་གནང་མཁན། མི་རིགས་མཐུན་སྒྲིལ་གནང་མཁན། ང་ཡི་བླ་མ་མཁྱེན་ནོ། མོར་ནིང་སི་ཊར། བོད་སྐད་དུ། ཐོ་རེངས་སྐར་ཆེན། མོར་གེཇ། བོད་སྐད་དུ། གཏའ་མ། ནིའུ་ཀི་ལི་ཡར་ཝེ་པོན། བོད་སྐད་དུ། རྡུལ་ཕྲན་མཚོན་ཆ། ཨོ་ནར་ཤིབ། བོད་སྐད་དུ། བདག་དབང་། ཨོཕ་ཌིའུ་ཊི། བོད་སྐད་དུ། ལས་གསེང་། སའི་ཀི་ཡ་ཊི་སི་ཊི། བོད་སྐད་དུ། སེམས་ནད་སྨན་པ། སའི་ཀོ་ཐེ་ར་པི། བོད་སྐད་དུ། སེམས་ནད་བཅོས་ཐབས། ཐུགས་རྗེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སའི་ཁོ་ལོ་ཇི། བོད་སྐད་དུ། སེམས་ཁམས་རིག་པ། པེ་ར་ཤུཊ། བོད་སྐད་དུ། གདོང་ཐོག། པིར་གུ་རུབ། བོད་སྐད་དུ། ན་མཉམ་སྡེ་ཁག། རི་ཛར་བྷ་སིཊ། བོད་སྐད་དུ། ཟུར་བཅད་ས་མིག། རུཊ་ལར་ནིང། བོད་སྐད་དུ། བློ་འཛིན། སི་ཊི་ཀར། བོད་སྐད་དུ། སྦྱར་ཤོག། སི་ཊི་པེན། བོད་སྐད་དུ། འཚོ་སྣོན། ཐུགས་རྗེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། མི་ཡི་རྣམ་པར་རོལ་བའི་གངས་ཅན་མགོན་པོ་མཆོག། བསྟན་པའི་ཆོས་དར་བོད་ཡུལ་སྟག་འཚེར་ན། འཇིག་རྟེན་བསྟོད་སྒྲའི་བདག་པོ་སྐུ་བལྟམས་བཟང་། ཟླ་བདུན་ཚེས་6ཉིན་མོར་སྐུ་འཁྲུངས་མཛད། དང་པོ། ཨར་ཊི་ཕི་ཤལ་སེ་ཊི་ལའིཊ། བཅོས་མའི་འཁོར་སྐར། གཉིས་པ། ཨེ་ཐི་ལིཊ། རྩེད་འགྲན་པ། གསུམ་པ། ATM ཀཱཌ། ATM བྱང་བུ། བཞི་པ། ཨེ་ཊེ་ཆི་མེན་ཊི། མཉམ་སྦྱར། ལྔ་པ། ཨེ་ཊེན་ཌེན་སི་རེ་ཇི་སི་ཊར། འབྱོར་ཐོ་འགོད་དེབ། དྲུག་པ། ཨེ་ཊེ་སི་ཊེ་ཤན། དག་མཆན། བདུན་པ། ཨོག་ཤན། ལེན་བསྡུར་ཚོང་སྒྱུར། ཐུགས་རྗེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བཀྲ་ཤིས་བདེ་ལེགས། དང་པོ། ཁ་རི་ཁུ་ལམ། བསླབ་གཞི་རྩ་འཛིན། གཉིས་པ། ཀ་སི་ཊོ་མར། ཚོང་ཤག། གསུམ་པ། ཁར་ཕིའུ། ཐེམ་སྤང་བཀའ་རྒྱ། བཞི་པ། ཌའོ་རི། བག་རྫོང་། ལྔ་པ། ཌྲག་ཨེ་བྷིའུ་སི། སྨྱོ་རྫས་ལོག་སྤྱོད། དྲུག་པ། ཌྲའི་ཝིང་ལའི་སེན་སི། ཁ་ལོ་བའི་ཆོག་ཐོ། བདུན་པ། ཨི་པོལ། དྲ་ལམ་འོས་ཤོག། ཐུགས་རྗེ་གནང་། སྐུ་ཁམས་བཟང་། གོང་ས་བླ་མེད་རྣམ་འདྲེན། འཕགས་མཆོག་འཇིག་རྟེན་མགོན་པོ། འཛམ་གླིང་ཞི་བདེའི་དེད་དཔོན། ཕྱག་ན་པདྨོར་འདུད་དོ། ཨེགས་ཅེན་ཇི་རེཊ། འཛའ་ཐང་། ཕོ་ལོ་ཊིང་སི་ཊཕ། བར་ལྡིང་ལས་བྱེད། གེ་སི་སི་ལིན་ཌར། རླངས་རྫས་ཕོ་རིལ། ཕི་རི་ཀིག། རང་མོས་རྡོག་རྡེག། གོ་རི་ལ་མུ་མེན་ཊི། འཇབ་དམག་ལས་འགུལ། ཨིན་བོག་སི། འབྱོར་སྒམ། ཨའི་ཌི་ཡོ་ལོ་ཇི། ལྟ་གྲུབ་རིག་པ། ཐུགས་རྗེ་གནང་། འཛམ་གླིང་སྐྱེ་འགྲོའི་མགོན་སྐྱབས། བྱམས་དང་སྙིང་རྗེའི་བདག་ཉིད། ང་ཡི་རྩ་བའི་བླ་མ། སྐུ་ཚེ་ཁྲི་ལོ་བརྟན་ཤོག། ཨིན་ཀམ་བེན། ལས་ཐོག། ཨིན་སི་ཊོལ། ལྷམ་ཚང་། ལའི་ཊར། མེ་ཆ། ལབ་མེ་རེཇ། བརྩེ་དུང་གཉེན་སྒྲིག། ལེ་མི་ནེ་ཤན། སྦྱར་ཤུན། མོ་རལ་ཨེ་ཌུ་ཀེ་ཤན། བཟང་སྤྱོད་སློབ་གསོ། མོ་རལ་སཔོར་ཊི། བསམ་བློའི་རྒྱབ་སྐྱོར། ཐུགས་རྗེ་གནང་། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པའི་མཁྱེན་པའི་ཡོན་ཏན་མཛོད། དྲིན་ཅན་སྐུ་ཕྲེང་དབུས་ནས་མཆོག་གྱུར་བརྩེ་བའི་བདག་ཉིད་མགོན། རྗེས་འཛིན་རྣམས་ལ་གསང་གསུམ་འཕྲིན་ལས་ནུས་པའི་མཛད་འཕྲིན་གྱིས། དྲན་པས་བརྗེད་ཐབས་མེད་པའི་རྒྱལ་བ་བསྟན་འཛིན་རྒྱ་མཚོར་འདུད། སའི་བར་སི་ཀིའུ་རི་ཊི། དྲ་རྒྱའི་བདེ་འཇགས། Case study། གནད་དོན་ཞིབ་འཇུག Drug addiction། སྨྱོ་རྫས་ལང་ཤོར། Duress། བཙན་ཤེད། Depression། ཡིད་ཞུམ། Extramarital། ཟུར་བཟའ། Economic boom། དཔལ་འབྱོར་རྩེར་སོན། ཐུགས་རྗེ་གནང་། གངས་རིའི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག Official language། གཞུང་འབྲེལ་སྐད་ཡིག Photoshop། པར་རིས་ཇུས་འགོད། Potluck། ཟས་ཁོག་མཉམ་སྤྱོད། Pressure cooker། རླངས་སྡིག Pilot project། ཚོད་ལྟའི་ལས་འཆར། Reality show། དངོས་དོན་ལས་རིམ། Surname། གྱི་མིང་། ཐུགས་རྗེ་གནང་། སྐུ་ཁམས་བཟང་། གངས་ཅན་རིག་པའི་ཁྱུ་མཆོག་སྤྱན་རས་གཟིགས། མགོན་པོ་ཐུགས་རྗེ་ཅན་གྱི་རྣམ་རོལ་བ། བསྟན་འཛིན་མངའ་བདག་བྱང་ཆུབ་སེམས་མཆོག་གི། རྒྱ་མཚོ་ཆེན་པོའི་ཡོན་ཏན་ཐུགས་མཁྱེན་ནས། སེམས་ཅན་སྡུག་བསྔལ་ལས་འདྲེན་ཐུགས་བརྩེ་ཅན། རྒྱལ་བའི་དབང་པོ་ཁྱེད་ལ་གུས་པས་འདུད། Traffic police། འགྲིམ་འགྲུལ་ཉེན་རྟོག་པ། Vegetarian festival། དཀར་སྐྱོང་དུས་སྟོན། Wildlife། རི་སྐྱེས་སྲོག་ཆགས། Will power། བློ་སྟོབས། Wish list། མངོན་འདོད་ཐོ་གཞུང་། Wishful thinking། སྟོང་བསམ། Wristwatch། ལག་ཐོགས་ཆུ་ཚོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། རྒྱལ་ཀུན་སྙིང་རྗེའི་རང་གཟུགས་པད་དཀར་འཆར། རྒྱལ་བསྟན་སྐྱོང་ཕྱིར་མི་ཡི་ཚུལ་བཟུང་བ། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཞེས། རྒྱལ་སྲས་སེམས་དཔའ་ཆེན་པོ་ཁྱོད་ལ་འདུད། ཨ་ཡུར་ཝེད། ཚེ་ཡི་རིག་བྱེད། བྷོར་ཁ་ལི། མེ་ཏོག་ལྗང་ཚད། བོ་ཆར། ངོ་སྤྲོད་དེབ་ཆུང་། བྷ་ཕེཊ། གཤམ་གསལ། By election། ཁ་སྐོང་འོས་བསྡུ། By law། ནང་ཁྲིམས། Current affair། ད་ལྟའི་གནད་དོན། ཐུགས་རྗེ་གནང་། གངས་རིའི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐོག་མར་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། གུས་པས་དེ་རིང་ཐ་སྙད་འདི་མར་སྐྱོར་གྱི་ཡིན། Audition། ཚོད་རྒྱུགས། Autobiography། རང་རྣམ། རང་འཁྲི་ལོ་བརྒལ། All rounder། གང་ཐང་གོ་ཆོད། Artificial Intelligence། བཅོས་མིན་རིག་རྩལ། Associate Professor། ཉེ་བའི་སློབ་དཔོན། Authoritarianism། དབང་ཤེད་རིང་ལུགས། Autopsy། འབུར་ཞིབ། ཐུགས་རྗེ་གནང་། སྐུ་ཁམས་བཟང་། སྐུ་ཚེ་དཔལ་གངས་ཅན་ལྗོངས་སུ་བཞད། གསུང་མཚན་འཛམ་གླིང་ཡོངས་སུ་ཁྱབ། ཐུགས་བྱམས་བརྩེ་འགྲོ་ཀུན་བུ་བཞིན་སྐྱོང་། མགོན་བསྟན་འཛིན་རྒྱ་མཚོ་རྒྱལ་གྱུར་ཅིག། Switchboard། གློག་སྒུལ་སྤྱི་སྒྲོམ། Symposium། ཆེད་དོན་བགྲོ་གླེང་། Soft power། འཇམ་པོའི་སྟོབས་ཤུགས། Spokesperson། མགྲིན་ཚབ་པ། Spokeswoman། མགྲིན་ཚབ་མ། Stadium། རྩེད་ར། To do list། བྱ་རིམ་ཐོ་གཞུང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། རྒྱལ་བ་ཡིད་བཞིན་ནོར་བུ། འཛམ་གླིང་ཡོངས་ཀྱི་བླ་མ། སྤྱན་རས་གཟིགས་ཀྱི་སྤྲུལ་པ། བཀའ་དྲིན་ཤིན་ཏུ་ཆེའོ། Freestyle། རང་མོས་སྟངས་སྟབས། Farewell party། ཕེབས་སྐྱེལ་གསོལ་སྟོན། Guiding principle། རྩ་འཛིན་ལམ་སྟོན། Install། སྒྲིག་འཇུག Instant noodle། མགྱོགས་ཐུག Intensive care unit། ཟབ་བཅོས་ཚན་པ། Junk food། ཁེངས་ཟས། ཐུགས་རྗེ་གནང་། སྙིང་རྗེ་ཟུང་དུ་འཇུག་པས་ན། ཆོས་རྗེ་སྩལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། Lip read། མཆུ་སྒྲོས་གོ་ལེན། Motto། རྩ་ཚིག Municipality། གྲོང་སྡེ་ལས་ཁུངས། Mutual fund། གཉིས་ཕན་ཐེབས་རྩ། Mutual understanding། གཉིས་མོས་བསམ་ཤེས། News flash། གསར་ཐོན་གནས་ཚུལ། Office hours། ལས་ཁུངས་དུས་ཚོད། ཐུགས་རྗེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ས་སྟེང་རྒྱལ་བསྟན་ཡོངས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་རྩེ་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པའི་ཆེན་པོ་མཆོག་གིས་བཀའ་དྲིན་རྗེས་དྲན་དུ་བརྡ་ཆད་གསར་བའི་ཐ་སྙད་འགའ་ཞིག་ལྷན་རྒྱས་ཀྱི་སྤྱན་ལམ་དུ་འབུལ་རྒྱུ་ཞུ། Asylum seeker། སྐྱབས་བཅོལ་ཞུ་མི། Action movie། དྲག་འཛིང་གློག་བརྙན། Action plan། ལག་བསྟར་འཆར་གཞི། By product། ཞར་བྱུང་ཐོན་རྫས། Bookish knowledge། དཔེ་ཐོག་ཤེས་བྱ། Choreographer། གར་གྱི་འཁྲབ་ཁྲིད་པ། Customer profile། ཚོང་ཤག་ངོ་སྤྲོད། མཐའ་དོན་ལ། རྒྱལ་བའི་ཐུགས་ཀྱི་བཞེད་དོན་ཡོངས་སུ་འགྲུབ་པ་དང་། བོད་མི་གཞིས་བྱེས་གཉིས་མྱུར་དུ་ལྷན་འཛོམས་ཡོང་བའི་སྨོན་ལམ་དང་བཅས། བོད་རྒྱལ་ལོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྲིད་ཞིའི་གཙུག་རྒྱན་འགྲོ་བ་ཡོངས་ཀྱི་མགོན་སྐྱབས། རྒྱལ་མཆོག་སྐུ་ཕྲེང་14་པ་གོང་ས་ཡིད་བཞིན་ནོར་བུ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གི་བཀའ་དྲིན་ཡོངས་སུ་དྲན་པའི་ཆེད་དུ། གུས་པས་བོད་ཀྱི་བརྡ་ཆད་གསར་པ་ཁག་ཅིག་ལྷན་རྒྱས་ཀྱི་སྙན་ལམ་དུ་འབུལ་རྒྱུ་ཡིན། Internship། ཉམས་གསོག། Live in relationship། མཉམ་སྡོད་འབྲེལ་བ། Living room། མཇལ་འཕྲད་ཁང་། Lockdown། སྒོ་རྒྱ་བསྡམས་པ། Mental health། སེམས་ཀྱི་འཕྲོད་བསྟེན། Moody། ཁམས་འགྱུར་སྐྱེན་པོ། Mock interview། བཅོས་མའི་བཅར་འདྲི། མཐའ་མ་དེ་ལ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་དང་། གོང་ས་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པའི་བཀྲ་ཤིས་པའི་སྨོན་ལམ་དང་བཅས། བོད་རྒྱལ་ལོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྲིད་ཞིའི་གཙུག་རྒྱན་འགྲོ་བ་ཡོངས་ཀྱི་མགོན་སྐྱབས། རྒྱལ་མཆོག་སྐུ་ཕྲེང་14་པ་གོང་ས་ཡིད་བཞིན་ནོར་བུ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གི་བཀའ་དྲིན་ཡོངས་སུ་དྲན་པའི་ཆེད་དུ། གུས་མོས་བོད་ཀྱི་བརྡ་ཆད་གསར་པ་ཁག་ཅིག་ལྷན་རྒྱས་ཀྱི་སྙན་ལམ་དུ་འབུལ་རྒྱུ་ཡིན། དང་པོ་དེ། Daily routine། ཉིན་རེའི་བྱ་གཞག། Diwali། མཆོད་མེའི་དུས་སྟོན། Economic crisis། དཔལ་འབྱོར་ཉམས་ཉེས། Economic expansion། དཔལ་འབྱོར་རྒྱ་སྐྱེད། Fashion designer། དཔེ་གསར་ཇུས་འགོད་པ། Gym། རྩལ་སྦྱོང་ཁང་། Integrated course། མཉམ་འདུས་སློབ་ཚན། ཐུགས་རྗེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྲིད་ཞིའི་གཙུག་རྒྱན་འགྲོ་བ་ཡོངས་ཀྱི་མགོན་སྐྱབས། རྒྱལ་མཆོག་སྐུ་ཕྲེང་14་པ་གོང་ས་ཡིད་བཞིན་ནོར་བུ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གི་བཀའ་དྲིན་ཡོངས་སུ་དྲན་པའི་ཆེད་དུ། གུས་པ་བོད་ཀྱི་བརྡ་ཆད་གསར་པའི་ཐ་སྙད་ཁག་ཅིག་ལྷན་རྒྱས་ཀྱི་སྙན་ལམ་དུ་འབུལ་རྒྱུ་ཡིན། Music festival། རོལ་དབྱངས་དུས་སྟོན། Night dress། མཚན་གོས། New Year resolution། ལོ་གསར་དམ་བཅའ། Overview། སྤྱི་ཁོག་ཡང་ན་སྤྱི་བཤད། Altar bride། མཆན་མ། Playback singer། རྒྱབ་གཏོང་གླུ་པ། Peak season། ནམ་དུས་བཟང་ཤོས། མཐའ་དོན་ལ། རྒྱལ་བ་ཐུགས་ཀྱི་བཞེད་དོན་ཡོངས་སུ་འགྲུབ་པ་དང་། བོད་མི་གཞིས་བྱེས་གཉིས་མྱུར་དུ་ལྷན་འཛོམས་ཡོང་བའི་སྨོན་ལམ་དང་བཅས། བོད་རྒྱལ་ལོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་རྒྱལ་བའི་དབང་པོས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་གི་བཀའ་དྲིན་སྙིང་ནས་རྗེས་སུ་དྲན་པའི་ཐོག་ལྷན་རྒྱས་ལ་ཐ་སྙད་གསར་པའི་བརྙན་ཐུང་ཞིག་སྤྱན་འབུལ་ཞུ་རྒྱུ་ཡིན། ཐ་སྙད་དང་པོ། Presentation། སྦྱིན་བདར། ཐ་སྙད་གཉིས་པ། Receive། ཟས་སྦྱོར་རྣམ་གཞག། ཐ་སྙད་གསུམ་པ། Stereotype། རིགས་མཚུངས་ལྟ་ཚུལ། ཐ་སྙད་བཞི་པ། Stress management། སེམས་ངལ་གཞོལ་ཐབས། ཐ་སྙད་ལྔ་པ། Suicide note། ལྕེབ་འཕྲིན། ཐ་སྙད་དྲུག་པ། Travel history། འགྲིམ་འགྲུལ་ལོ་རྒྱུས། ཐ་སྙད་བདུན་པ། Ventilator། དབུགས་གསབ་ཡོ་བྱད། མཐའ་དོན་དེ་ལ་རྒྱལ་བའི་ཐུགས་ཀྱི་བཞེད་དོན་ཡོངས་སུ་འགྲུབ་པ་དང་། བོད་མི་གཞིས་བྱེས་གཉིས་མྱུར་དུ་ལྷན་འཛོམས་ཡོང་བའི་སྨོན་ལམ་དང་བཅས། བོད་རྒྱལ་ལོ།